གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་བདུན་ཕྲག་གལ་ཆེ་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བསྟན་འཛིན་ཆོས་དབྱངས་ཡིན། ད་རིང་ནི་ཕྱི་ཟླ་4པའི་ཚེས་11དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། གོང་ས་མཆོག་ལ་སྤི་ཏིའི་ལྷ་སྡེ་མི་སྡེ་ཡོངས་ནས་ཏི་ཤུ་བསྟར་འབུལ་ཞུས་པའི་སྐོར་དང་། སྐུ་ཟུར་དྲག་རྩལ་པ་མེ་རི་ཀོམ་ནས་བོད་རང་དབང་སློབ་ཕྲུག་ཚོགས་པའི་ལོངས་ཤོག་མཚན་མོའི་མཛད་སྒོར་མཉམ་ཞུགས་གནང་བའི་སྐོར། ལ་དྭགས་བྱང་ཐང་གི་འབྲོག་པ་ཚོར་གངས་སྐྱོན་གྱི་དཀའ་ངལ་འཕྲད་བཞིན་པ་རེད་འདུག་པས། ཛ་དྲག་གི་རོགས་སྐྱོར་འབོད་སྐུལ་ཞུ་བཞིན་འདུག་པའི་སྐོར་དང་། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་ཚོགས་འདུ་ཐེངས་བདུན་པ་དབུ་འཛུགས་གནང་བའི་སྐོར། རྒྱ་གཞུང་གིས་བོད་མགོ་ལོག་ཁུལ་དུ་གཏན་འཇགས་སློབ་གྲྭ་མང་དུ་བཏང་སྟེ། སློབ་ཕྲུག་3000ཡས་མས་དེའི་ནང་བཅུག་རྒྱུ་ཡིན་འདུག་ཨ་རུ་ན་ཅལ་གྱི་ཤི་ཡང་གཙང་པོར་ཆུ་མཛོད་མང་ཙམ་བརྒྱབ་ན་རྒྱ་ནག་གི་ཡར་ཀླུང་གཙང་པོའི་ཆུ་ལོག་ཀྱང་འགོག་རྒོལ་བྱེད་ཐུབ་པར་བརྗོད་འདུག་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན་པས། གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་རོགས། ཟླ་འདིའི་ཚེས་10ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་གི་ཆོས་རའི་ནང་དུ། རྟ་ཕོ་དགོན་པ་གཙོ་བོར་བྱས་པའི་སྤི་ཏི་མི་མང་1300ཡིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་ཏི་ཤུ་བསྟར་འབུལ་ཞུས་གནང་འདུག་སྐབས་དེར་མགོན་པོ་གང་ཉིད་མཆོག་གིས་སྐྱབས་འགྲོའི་གཟུངས་སྔགས་འགའ་ཡི་བཟླས་ལུང་གི་ཆོས་འབྲེལ་བསྩལ་བ་དང་། ཁོང་གིས་རྒྱ་གར་ནུབ་རྒྱུད་ཀྱི་སྤི་ཏི་ཡུལ་མི་རྣམས་ལ་སེམས་ཐག་ཉེ་བོ་ཞེ་དྲག་ཡོང་གི་ཡོད་པ་དང་། སངས་རྒྱས་པའི་ཆོས་དེ་འདོན་པ་འདོན་པ་དང་སྨོན་ལམ་རྒྱག་པ་གཅིག་པུ་མ་ཡིན་པར། ག་འདྲ་ཞིག་ལ་སངས་རྒྱས་པའི་ཆོས་ཟེར་གྱི་ཡོད་མེད་ཐད་སློབ་སྦྱོང་བྱ་རྒྱུ་གལ་ཆེན་པོ་ཡིན་པ་རེད་ཅེས་དང་། མི་མང་རྣམས་ལ་རྒྱུན་དུ་སྟོང་ཉིད་ལྟ་བ་དང་བྱང་ཆུབ་སེམས་གོམས་པར་བྱ་རྒྱུའི་བཀའ་སློབ་བཀའ་དྲིན་སྩལ་གནང་ཡོད་འདུག་ཨེམ་སི་མེ་རི་ཀོམ་མ་ནི་པུར་ནས་ཡིན་པའི་རྒྱ་གར་གྱི་ཁུ་ཚུར་དྲག་རྩལ་པ། འཛམ་གླིང་རྒྱལ་ཁབ་དྲུག་དང་ཨོ་ལིམ་པིག་གསེར་སྲང་གི་རྒྱལ་ཁ་ཐོབ་མྱོང་མཁན་མཆོག་ནི། ཕྱི་ཟླ་4པའི་ཚེས་4ཉིན་པེ་རིས་གྲོང་ཁྱེར་དུ་བོད་རང་དབང་སློབ་ཕྲུག་ཚོགས་པའི་ལོངས་ཤོག་མཚན་མོའི་མཛད་སྒོར་སྐུ་མགྲོན་གཙོ་བོར་ཕེབས་གནང་ཡོད་འདུག་ཁོང་གིས་བོད་རང་དབང་སློབ་ཕྲུག་ཚོགས་པར་སྒོར་འབུམ་11ཞལ་འདེབས་གནང་བ་མ་ཟད། ལྷག་པར་དུ་རྒྱ་གར་ནང་གི་བོད་པའི་ན་གཞོན་ཚོར་རྩེད་རིགས་ལ་དོ་དབྱིངས་ཡོད་མཁན་ཚོར་རོགས་རམ་གནང་རྒྱུའི་ཁས་ལེན་ཡང་གནང་ཡོད་འདུག་སྐབས་དེར་ཁོང་མོས་སུ་ཞིག་གིས་ཁུ་ཚུར་རྩེ་འདོད་ཡོད་ན་ལྷག་པར་དུ་བོད་པའི་བུ་དང་བུ་མོ་རྣམས་ལ་ངས་རྒྱབ་སྐྱོར་བྱེད་འདོད་ཡོད། ངས་བོད་ཀྱི་ཆེད་དུ་རྩེད་རིགས་ཐོག་ལྷག་པར་དུ་ཁུ་ཚུར་རྩེད་རིགས་ཐོག་ལས་ཀ་བྱེད་འདོད་ཡོད་ཅེས་གསུངས་གནང་ཡོད་འདུག་ཉེ་ཆར་ལ་དྭགས་བྱང་ཐང་དང་གླེ་ཁུལ་དུ་ཁ་བ་བབས་ཚད་ཧ་ཅང་ཆེ་བའི་རྐྱེན་གྱིས། འབྲོག་སྡེ་ཁག་གི་ར་ལུག་4000ལྷག་ཤི་བ་དང་ཁྱིམ་ཚང་240ཡས་མས་ཀྱི་འཚོ་བ་སོགས་ལ་གནོད་སྐྱོན་ཐེབས་ཤིང་། ད་ལྟའི་ཆར་ཡང་དཀའ་ངལ་མུ་མཐུད་འཕྲད་མུས་ཡིན་འདུག་པས། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཁྱབ་ཁོངས་དབུས་བོད་མི་ངལ་སེལ་ཚོགས་པའི་CTRCནས་གནོད་འཚེ་ཕོག་པའི་འབྲོག་པའི་ཁྱིམ་ཚང་ཚོར་ངལ་སེལ་གུན་སྐྱོབ་རོགས་སྐྱོར་ཡོང་བའི་ཛ་དྲག་གི་འབོད་སྐུལ་ཞུ་བཞིན་འདུག་པ་དང་། ད་ལྟའི་ཆར་བྱང་ཐང་གི་འབྲོག་པའི་གནས་སྟངས་ག་འདྲ་ཞིག་ཆགས་ཡོད་མེད་སོགས་འདི་གའི་གསར་འགོད་པས་ལ་སྤྱི་བཀྲ་ཤིས་དོན་གྲུབ་ལ་ཞལ་པར་བརྒྱུད་བཀའ་འདྲི་ཞུས་སྐབས་ཁོང་གིས་འདི་ལྟར་འགྲེལ་བརྗོད་གནང་སོང་། ཐོག་མ་དེ་ལ་ཡང་སྐུ་ངོ་མཆོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཉེ་ཆར་ལ་དྭགས་ཀྱི་བྱང་ཐང་གི་འབྲོག་པའི་ས་ཁུལ་ལ་གངས་སྐྱོན་གྱི་གོད་ཆག་ཆེན་པོ་བྱུང་ཡོད་རེད་ལ། དེ་དུས་ལྷག་པར་དུ་ཨ་ནི་འབྲོག་པའི་གི་ར་ལུག་4000ཙམ་སྲོག་སྐྱོན་བྱུང་བ་དང་། ཨ་ནི་ཁྱིམ་ཚང་240ཡས་མས་ལ་ཨ་ནི་འཚོ་བའི་ཁྲོད་ལ་དོ་ཕོག་ཆེན་པོ་བྱུང་ཡོད་རེད་ལ། དེ་དང་འབྲེལ་ནས་ད་ལྟའི་ཆར་ལ་ཡང་གནས་སྟངས་འདི་ག་འདྲས་ཆགས་ཡོད་རེད་ལ། ལགས་རེད། ད་ད་ལྟ་སྤྱི་བཏང་གི་ད་ད་ལྟའི་ཆ་ལ་དེ་སྔ་ང་ཚོ་གངས་ཤོད་རྒྱག་ཡས་དེ་ཕྱི་ཟླ་2པའི་ཏ་རིག་28ལ་ཡ་ལོ་གསར་ཚེས་པ་1ལ་འདུག་སེ་བརྒྱབ་ཡོད་རེད་བ། ཨ་ནི་འདི་བྱས་ནས་ད་ད་ལྟའི་ཆ་ལ་ད་ཁོ་ན་གངས་དང་མ་སོགས་ཆ་ཚང་འདུག་ཞུ་བསྡད་ཡོད་དུས་ད་སེམས་ཅན་གྱི་སྤུས་ཀ་དང་མ་སོགས་ཏིས་སྐྱོ་ཡོད་རེད། ཡིན་པས་ནས་ད་ང་ཚོ་ངོས་ནས་དེ་ན་ལས་ཁུངས་དང་ནང་སྲིད་ལས་ཁུངས་ངོས་ནས་ཛ་དྲག་གི་ད་འདུག་རོགས་པ་ད་ལྟ་ཞུ་དང་ཞུ་བཞིན་པ་རེད། འདིའི་ཐོག་ནས་ང་ཚོ་རྩྭ་དང་ཆག་ཉོ་ཡས་ད་འདུག་བང་དང་མ་སོགས་འདུག་འགྲིག་བསྡད་ཡོད་རེད་ལབ་ནས་ཞུ་ཡས། ལགས་སོ། ཁྱེད་རང་གིས་གསུངས་པ་ནང་བཞིན་ཁ་སང་བོད་གཞུང་གིས་རོགས་སྐྱོར་གྱི་རེ་སྐུལ་བྱུང་བ་བཞིན་ད་ལྟའི་བར་དུ་ཡང་ཨ་ནི་བོད་པའི་ངོས་ནས་བོད་མིའི་གཞུང་སྒེར་དེ་འདྲའི་ཚོགས་པའི་ངོས་ནས་ཡང་རོགས་སྐྱོར་ག་ཚོད་རག་ཡོད་པ་ཡིན་ན། ད་འདི་རོགས་སྐྱོར་དེ་ད་ལྟ་ང་ཚོ་དམིགས་བསལ་གྱི་ད་ལྟ་དངུལ་འདི་ག་ཙམ་རག་སོང་དེ་རེད་ཀྱི་ཁ་གསལ་མེད་རེད། ག་ཟེར་ན་ཁོ་ཕྱི་ཟླ་5པ་བར་དུ་དུས་ཚོད་འདུག་སྤྲད་ཡོད་རེད་བ། དེ་ཡིན་ན་ཨ་ནི་ལས་ཁུངས་ལ་ཡ་ད་དམིགས་བསལ་གྱི་ད་ལྟ་རོགས་པ་བྱེད་མཁན་ཡང་རྩྭ་སྤྲད་མཁན་འདྲ་བོ་དང་ད་ག་ནང་བཞིན་ཡང་རོགས་དངུལ་སྤྲད་བསྡད་མཁན་ཕུལ་མཁན་དེ་འདྲའི་ལས་ཁུངས་ལ་སླེབས་བསྡད་ཀྱི་འདུག་རེད་བ། དེ་ཡིན་དུས་ང་ཚོ་ད་ལྟ་ད་སྤྱི་བཏང་གི་ད་ཞལ་འདེབས་ད་ལྟ་ཐུ་དང་ཐུ་བཞིན་པ་རེད། དེ་ཡིན་དུས་ག་ལ་ཨ་ནི་ཕྱི་ཟླ་5པ་ལ་ཡང་ནང་སྲིད་ལ་འདུག་ཕུལ་ཡ་རེད། ཞལ་འདེབས་ག་ཚོད་བྱུང་བ་དེ། ལགས་སོ། ཨ་ནི་སྐུ་ངོ་མཆོག་ད་ལྟའི་ཆ་ལ་ཡང་ནི་དཀའ་ངལ་ཆེ་ཤོས་དེ་ག་འདྲ་འགྲོ་ཡོད་ན། ད་དཀའ་ངལ་ཆེ་ཤོས་ལབ་ན་ད་ལྟ་གཙོ་བོ་དེ་ང་ཚོ་བྱང་ཐང་ས་ཁག་དགུ་ཡོད་རེད། ཨ་ནི་གླེ་འབྲོག་པ་ལབ་ནས་གང་ལྟར་ས་ཁག་10འདྲ་བོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཁ་སང་ང་ཚོ་གངས་ཤོད་ཤུགས་ཆེ་བརྒྱབ་ས་དེ་ད་ག་ད་བྱང་ཐང་སུམ་མདོ་དང་ལྕུག་མུར་ཕྱོགས་དེ་ཆགས་ཀྱི་ཡོད་རེད་རོ། ཁོང་ཚོ་གི་ད་འབྲོག་པ་དེ་འབྲོག་པ་དེ་ས་ག་ཅིག་གི་རི་དང་དེ་ཚོ་ལ་སེམས་ཅན་མང་པོ་ཤི་ཡོད་རེད། དེ་མ་ཡིན་གྱི་སྤྱི་ཡོངས་ཀྱི་བྱང་ཐང་ཚང་མ་གི་ད་འབྲོག་པ་གི་ས་ཆ་ཡོད་ས་དེ་ཚོ་ལ་ཡང་སེམས་ཅན་ཤི་བ་དེ་འདྲ་བྱུང་ཡོད་རེད། ལགས་སོ། ཨ་ནི་མཐའ་མ་དེ་ལ་ཡང་སྐུ་ངོ་མཆོག་ནས་གནས་སྟངས་འདི་དང་འབྲེལ་བྱས་ནས་ཨ་ནི་བོད་མི་ཡོངས་ལ་ཅིག་གསུང་ཡ་ཡོད་པ་ཡིན་ན། ལགས་རེད། ད་འདི་དང་འབྲེལ་བའི་ཐོག་ལ་ང་ཚོ་ཁ་སང་ད་སྤྱིར་བཏང་སྐུ་ངོ་སྲིད་སྐྱོང་མཆོག་གི་བཀའ་སློབ་ ད་འདུག་ཕེབས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་ངེད་ཀྱི་ངོས་ནས་ཁ་སང་གསལ་བཤད་ཆ་ཚང་འདུག་བྱས་པ་ཡིན། དེ་ཡིན་དུས་ག་ལ་ཡ་ང་ཚོ་ཞུ་ཡ་དེ་ག་རེ་ལབ་ན། ད་སེམས་ཅན་4000་ལྷག་འདུག་ཤི་ཡོད་དུས་ཨ་ནི་འདི་ལ་ཡ་ད་གུན་གསབ་ཅིག་ཨ་ནི་ང་རང་ཚོ་ད་མི་མང་སུ་ཡོད་པ་ན་འདི་གི་ཞལ་འདེབས་གནང་རོགས་བྱེད། ག་ད་སེམས་ཅན་4000་འདུག་ཤི་ཡོད་དུས་ད་འདི་ལ་ཡ་གུན་གསབ་ཅིག་རག་པ་ཡིན་ན་ཨ་ནི་འདི་ལ་དཔེ་བའི་གི་ཡ་སེམས་ཅན་ཉོ་ཡ་རེད། ད་ག་ནང་བཞིན་གི་ཡང་འདི་ལ་སེམས་ཅན་ཕན་ཡ་ར་འདི་འདྲ་གི་ཆག་དང་རྩྭ་ཉོ་ཡ་ལ་ཨ་ནི་ཁེ་ཕན་འདུག་གསོ་ཡ་འདུག་ལབ་ནས་འདིའི་ཐོག་ནས་ང་ཚོ་གི་ད་ག་ད་འབོད་སྐུལ་འདུག་ཞུ་ཡ་དེ་འདི་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ཟླ་འདིའི་ཚེས་9་ཉིན་སྐབས་16་པའི་བཀའ་ཤག་གི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་བདུན་པ་དེ་དབུ་འཛུགས་གནང་ཡོད་འདུག་ཕྱི་ཚེས་9་ནས་དབུ་འཛུགས་ཀྱིས་སང་ཉིན་ཕྱི་ཚེས་11་བར་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་བདུན་པ་དེ་འཚོགས་བཞིན་ཡོད་པ་དང་། ཚོགས་འདུའི་ཐོག་རྒྱུན་ལྡན་བཞིན་བོད་དང་རྒྱ་ནག་དེ་བཞིན་རྒྱལ་སྤྱིའི་གནས་སྟངས་དང་ཆབ་སྲིད་ཀྱི་འགྱུར་ལྡོག་བཅས་ཀྱི་ཐོག་ལ་གྲོས་བསྡུར་དང་མ་འོངས་ལས་དོན་གཏན་འབེབས་སོགས་གནང་རྒྱུ་ཡིན་པ་གསུངས་འདུག་ཚོགས་འདུ་དེའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུས་པའི་ཕྱི་དྲིལ་དང་བདེ་སྲུང་གི་བཀའ་བློན་རྣམ་པ། ཚོགས་ཆུང་གི་ཚོགས་མི། བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་དྲུང་ཆེ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན། བཀའ་ཤག་གི་ཆབ་སྲིད་དྲུང་ཆེ། ཚོགས་ཆུང་གི་སློབ་སྟོན་པ། ༸གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ། དེ་བཞིན་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་སོགས་མཉམ་ཞུགས་གནང་ཡོད་འདུག་ཕྱི་ཟླ་4་པའི་ཚེས་9་ཉིན་ཧྥ་རན་སི་ལི་མོན་གསར་ཁང་གིས་གནས་ཚུལ་སྤེལ་གསལ་ལྟར་ན། འདི་གའི་གསར་འགོད་པ་ཧེ་རོལ་ཐི་བོལ་ཟེར་བ་ཁོང་གིས། བོད་མགོ་ལོག་ཁུལ་དུ་བསྐྱོད་དེ་ས་གནས་ས་ཐོག་གི་གནས་ཚུལ་རྒྱུས་ལོན་གནང་ཡོད་འདུག་པ་དང་། སྐབས་དེར་རྒྱ་གཞུང་གིས་བོད་མགོ་ལོག་ཁུལ་དུ་གཏན་འཇགས་སློབ་གྲྭ་མང་དུ་བཏང་སྟེ། བྱིས་པ་ལོ་4་ལས་མ་ལོན་པ་ཡས་མས་ཕ་མ་དང་ཁ་བྲལ་ཏེ་སློབ་གྲྭའི་ནང་འཇུག་བཞིན་ཡོད་པ་དང་། དེའི་དམིགས་ཡུལ་ནི་རིག་གཞུང་ཉམས་སད། ཕ་མ་དང་ཕྲུ་གུའི་བར་གྱི་འབྲེལ་བ་རིང་དུ་གཏོང་བ། བོད་ཀྱི་སྐད་ཡིག་རིག་གཞུང་ཉམས་ཆག་གཏོང་རྒྱུ་ཡིན་པ་བཅས་བརྗོད་འདུག་ལ། དེ་བཞིན་རྒྱ་གཞུང་གིས་མགོ་ལོག་ཁུལ་དུ་གཏན་འཇགས་སློབ་གྲྭ་ཞིག་ལོ་གཅིག་གི་སྔོན་ནས་གསར་འཛུགས་ཟིན་ཡོད་པ་དང་། ཕྱི་ལོ་2026་ལོར་ཁུལ་དེའི་གཞི་རིམ་འོག་མ་དང་གོང་མའི་བོད་པའི་སློབ་ཕྲུག་3000་ཡས་མས་དེའི་ནང་བཅུག་རྒྱུ་ཡིན་འདུག 92%་བོད་པ་ཡིན་པས་མགོ་ལོག་ཁུལ་གྱི་སློབ་ཕྲུག་རྣམས་གསར་འཛུགས་ཟིན་པའི་སློབ་གྲྭ་དེ་དང་། གཞན་ཕྱི་ལོ་2019་ལོར་ཟི་ལིང་ནང་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་དེ་གཉིས་པོའི་ནང་བགོ་འགྲེམས་བྱ་རྒྱུ་ཡིན་པར་བརྗོད་འདུག་ཕྱི་ཚེས་9་ཉིན་The Telegraph Online་ཟེར་བའི་གསར་ཁང་གིས་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་གར་བྱང་ཤར་གྱི་མངའ་སྡེ་ཨ་རུ་ན་ཅལ་ནས་ཡིན་པའི་རྒྱ་གར་དབུས་གཞུང་གི་གྲོས་ཚོགས་འཐུས་མི་ཏ་པིར་གའོ་ཡིས། ཁ་སང་ཚེས་9་ཉིན་རྒྱ་གར་བྱང་ཤར་གོ་ཝ་ཊི་ལ་འཚོགས་པའི་ཧི་མ་ལ་ཡའི་བདེ་འཇགས་དང་། སྐྱེ་ཁམས་དང་ཁོར་ཡུག་སྲུང་སྐྱོབ། གོད་ཆག་ལ་གདོང་ལེན་ཞེས་པའི་ཚོགས་འདུའི་ཐོག་རྒྱ་ནག་གིས་བོད་ནང་གློག་ཁང་གསར་པའི་ཆེད་དུ་ཆུ་མཛོད་གསར་རྒྱག་བྱེད་འཆར་ཡོད་པ་དེ་ནི། རྒྱ་གར་དང་བང་ལ་དེཤ་བདེ་འཇགས་ལ་ཉེན་ཁ་ཆེན་པོ་ཡོད་པ་དང་། ཕྱི་ལོ་2000་ལོར་ཨ་རུ་ན་ཅལ་མངའ་སྡེའི་ནང་ཡར་ཀླུང་གཙང་པོའི་ཆུ་ལོག་ཆེན་པོ་ཞིག་བརྒྱབ་པའི་རྐྱེན་གྱིས་ཟམ་པ་10་ལྷག་གཏོར་རྒོལ་བྱུང་ཡོད་པས། མ་འོངས་པར་རྒྱ་ནག་གིས་ཆུ་མཛོད་གསར་རྒྱག་བྱེད་འཆར་ཡོད་པས། ཆུ་མཛོད་དེ་ཡི་ཆུ་རྣམས་གློ་བུར་དུ་གློད་ཚེ། གཤམ་དུ་ཡོད་པའི་ཨ་རུ་ན་ཅལ་དང་ཨ་སམ་མངའ་སྡེ། བང་ལ་དེཤ། གཞན་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་གཞན་རྣམས་ཀྱི་བདེ་འཇགས་ལ་ཉེན་ཁ་ཆེན་པོ་ཆགས་ཡོད་པ་དང་། རྒྱུ་མཚན་དེ་ལ་བརྟེན་ནས་རྒྱ་གར་གཞུང་གི་ངོས་ནས་ཨ་རུ་ན་ཅལ་མངའ་སྡེའི་ནང་གི་ཤང་ཆུ་བོའི་ཐོག་ཏུ་གློག་ཁང་དང་ཆུ་མཛོད་གསར་རྒྱག་བྱེད་ཐུབ་ཚེ། མ་འོངས་པར་རྒྱ་ནག་གིས་གློ་བུར་དུ་ཆུ་གློད་ཀྱང་འགོག་རྒོལ་བྱེད་ཐུབ་རྒྱུ་ཡིན་པར་བརྗོད་འདུག་རྒྱ་ནག་གིས་བོད་ཀྱི་ཡར་ཀླུང་གཙང་པོའི་ཐོག་ཏུ་ཆུ་མཛོད་གསར་རྒྱག་བྱས་ཚེ། གཤམ་དུ་ཡོད་པའི་རྒྱལ་ཁབ་ཚོའི་བདེ་འཇགས་ལ་ཉེན་ཁ་ཡོད་པ་གཅིག་པུ་མ་ཡིན་པར། ཆུ་བོ་དེ་དག་གི་གཤམ་དུ་ཡོད་པའི་རྒྱ་གར་གྱི་མངའ་སྡེ་དེ་དག་རྒྱ་ནག་གཞུང་ལ་བརྟེན་དགོས་པ་ཆགས་རྒྱུ་ཡིན་ཞིང་། ཞིང་པ་དང་ཉ་པ་ཚོའི་འཚོ་བ་ལ་དོ་ཕོག་ཆེན་པོ་འགྲོ་རྒྱུ་ཡིན་པར་བརྟེན། རྒྱ་གར་གཞུང་གི་ངོས་ནས་རྒྱ་ནག་དང་ལྷན་དུ་གྲོས་མོལ་བྱས་ནས་དཀའ་ངལ་དེ་དག་སེལ་ཐབས་སྔར་ལས་ལྷག་པའི་འབད་བརྩོན་བྱེད་དགོས་པར་བརྗོད་འདུག་གཟིགས་མོ་ལྷན་རྒྱས། དུས་འདིའི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ། དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express་གི་དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།